དེ་རིང་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དྲུག་པ་མཇུག་བསྡོམས་ཀྱི་དུས་ཚོད་ཆགས་བསྡད་ཡོད་རེད། དེ་ཡིན་དུས་ཐོག་མར་ཚོགས་གཙོ་གཉིས་ཀྱིས་ལས་རིམ་ད་སྔོན་འགྲོ་འཕྲོ་སྐྱོང་གི་ཐོག་ནས་ལས་རིམ་གོང་བསྒྲིགས་པ་དེ་ང་ཚོ་དེ་རིང་གྲུབ་པའི་ཉིན་མོ་ཆགས་བསྡད་ཡོད། རྩ་བའི་ང་ཚོ་སྐབས་17པའི་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དྲུག་པ་ཚོགས་མ་ཐུབ་པའི་ད་བར་ཆད་ཟེར་ན་མི་འདུག་རྐྱེན་ངན་དེ་འདྲ་བྱུང་བ་རེད། ཡིན་ན་ཡང་ད་ད་ལྟ་ང་ཚོ་བསྐྱར་དུ་ཚོགས་ཐུབ་ཡག་གི་དེ་མཐུན་འགྱུར་འདྲ་བོ་མ་སོང་ན་ཆ་ཚང་ཆགས་ནས་ཨ་ནི་ང་ཚོ་འགོ་འཛུགས་ནས་དེ་རིང་མཇུག་རྒྱལ་ཁའི་ངང་གྲོལ་ཐུབ་པ་དེ་ཡག་པོ་ཞེ་པོ་ཅིག་བྱུང་སོང་བསམ་གྱི་འདུག་དེ་ཡིན་དུས་དེ་དང་འབྲེལ་བའི་ཐོག་ནས་ཁོ་བཀུར་འོས་སྤྱི་འཐུས་གཅིག་དང་འབྲེལ་བའི་ཐོག་ནས་གནད་དོན་དེ་གཙང་མ་ཆགས་པ་རེད། ཨ་ནི་ཁ་སང་ལས་རིམ་གྱི་དབུ་འབྱེད་གཏམ་བཤད་སྐབས་སུ་ཞུས་པ་ཡིན། ཨ་ནི་འབྲེལ་ཡོད་བཀའ་ཤག་བརྒྱུད་ནས་ཨ་ནི་བདེ་སྲུང་ལས་ཁུངས་རེད། བདེ་སྲུང་གི་འབྲེལ་ཡོད་དྲུང་ཆེ་ཚང་མ་ལོ་ལ་ལས་བྱེད་ཚང་མ་ལོ་ལ་ཡ་དམིགས་བསལ་གྱི་བསྔགས་བརྗོད་དང་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་རྩ་བའི་ད་ཚོགས་གཙོའི་དབུ་འབྱེད་ཀྱི་གཏམ་བཤད་ཡིན་ན་འདྲ། མཇུག་སྡོམ་གྱི་གཏམ་བཤད་ཡིན་ན་འདྲ། གཙོ་བོ་ང་ཚོ་ཚོགས་འདུ་འགྲོ་ལུགས་ལས་དོན་བྱེད་ཕྱོགས་ནང་ལོགས་ལ་སྒྲིག་གཞི་ནང་ལོགས་གསལ་བསྡད་དེ། གཙོ་བོ་ལས་རིམ་དང་ཨ་ནི་མཇུག་སྡོམ་གྱི་ད་གཏམ་བཤད་དེ་གྲུབ་འབྲས་ཀྱི་ཐོག་ལ་གསལ་བཤད་གནང་ཡ་དེ་འདྲ་ཅིག་གསལ་བསྡད་རེད། དེ་ཡིན་དུས་ང་ཚོ་དེ་རིང་ཚོགས་དུས་དྲུག་པའི་ཐོག་ལ་མྱ་ངན་གུས་འདུད་ཀྱི་གྲོས་ཆོད་གྲོས་འཆར་ལྔ་འདྲ་བོ་ཅིག་གཏན་འབེབས་བྱེད་ཐུབ་ཡོད་ཟེར་ཞུ་ཡ་ཡིན། དང་པོ་དེ་སྤྱི་ཟུར་ཚུལ་ཁྲིམས་བསྟན་འཛིན་ལགས་ཨ་ནི་འདས་ལོ་ནང་དགོངས་པ་རྫོགས་པ་དང་། ཨ་ནི་དེ་ག་ནང་བཞིན་གྱི་སྤྱི་ཟུར་བྲག་འོག་པའི་རིན་ཆེན་ཚེ་རིང་། དེ་ག་ནང་བཞིན་གྱི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཞོན་ཟུར་པ་བཀྲ་ཤིས་ཕུན་རབ་བློ་བཟང་དར་རྒྱས། ཨ་ནི་དེ་ག་ནང་བཞིན་གྱི་ད་ཉེ་ཆར་རང་བཀའ་ཟུར་བཀྲས་མཐོང་ཚེ་དབང་ཆོས་རྒྱལ་ལགས་དགོངས་པ་རྫོགས་པ་དང་། དེ་ཡང་ང་ཚོ་ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་མི་རབས་རྒན་པ་དེ་ཚོ་དེ་ད་ཅིག་བྱས་རྗེས་ཅན་ཆགས་བསྡད་རེད། དེ་ཡིན་དུས་ང་ཚོ་མྱ་ངན་གུས་འདུད་ཀྱི་གྲོས་ཆོད་ཞུ་ཐུབ་ཡ་དེ་ཡག་པོ་ཞེ་པོ་བྱུང་བ་རེད་བསམ་གྱི་འདུག་དེ་ཡིན་ད་ང་ཚོ་སྤྱི་ཚོགས་སྤྱི་ཡོངས་ལ་ཕར་བལྟས་ཡོང་དུས་དཔེར་ན་སྤྱི་འཐུས་ལྷན་ཚོགས་ཀྱི་བྱུང་རིམ་འདྲ་བོ་བལྟས་པ་ཡིན་ན་སྤྱི་འཐུས་སྐབས་དང་པོ། གཉིས་པ། གསུམ་པ། བཞི་པ། ལྔ་པ། ཕལ་ཆེར་དྲུག་པ་ལྔ་པ་དེ་འདྲ་ནི་མི་གཅིག་གཉིས་ཀྱིས་ལྷག་ཡོད་ན་དེ་ལྷག་མི་འདུག་མང་བ་ཅིག་ད་ང་ཚོ་ཕྱི་མིའི་སྔ་ལམ་དུ་ཤོར་ཟེར་ན་མི་འདུག་གང་ལྟར་གཤེགས་ཟིན་པའི་གི་གནས་སྟངས་ཆགས་བསྡད་ཀྱི་འདུག་དེ་འདི་དེ་འདྲའི་གི་བལྟས་འོང་དུས་ད་ང་ཚོ་མི་རབས་ལ་འགྱུར་བ་ཞེ་པོ་ཅིག་འགྲོ་གི་ཡོད་རེད། དེ་ནང་བཞིན་གྱི་ད་ང་ཚོ་གི་བྱས་རྗེས་ཁོང་རྣམ་པ་གི་མཛད་རྗེས་དང་བྱས་རྗེས་དེ་ཚོ་ང་ཚོ་ཡིད་ལ་ངེས་པའི་ཐོག་ནས་མ་འོངས་པ་ང་རང་ཚོ་གི་ངོས་ནས་ཡིན་ན་ཡང་བོད་སྤྱི་པའི་གི་བདེ་དོན་འཐབ་རྩོད་ཀྱི་ཐོག་ལ་ཡིན་ན་འདྲ། བོད་མི་སྤྱི་ཚོགས་ཀྱི་ཐོག་ལ་ཡིན་ན་འདྲ། ང་ཚོ་འགན་ཁུར་ཅིག་བཞེས་ཐུབ་དགོས་ཡ་གི་ད་མིག་དཔེ་ལྟ་ས་འདྲ་བོ་ཅིག་དེ་འདྲའི་ཆགས་བསྡད་དུས་ཨ་ནི་དེ་ཚོ་ང་ཚོ་མཉམ་དུ་ཅིག་མྱ་ངན་གུས་འདུད་ཞུ་ཡ་དང་མཉམ་དུ་སོ་སོའི་ངོས་ནས་ད་བསམ་བློ་གཏོང་ཐུབ་དགོས་ཡ་དེ་གལ་ཆེན་པོ་འདྲ་བོ་ཅིག་མཐོང་སོང་། དེ་ནི་དེ་ང་ཚོ་མྱ་ངན་གུས་འདུད་ཞུ་ཡ་གི་རྒྱུ་མཚན་དེ་ཡང་དེ་འདྲས་ཅིག་མེད་ན་བསམ་གྱི་འདུག་དེ་ནི་ང་ཚོ་དགོངས་པ་བཞེས་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་ཤག་དེ་ག་ནང་བཞིན་གྱི་ད་ང་ཚོ་བོད་དོན་རྒྱབ་སྐྱོར་བྱེད་མཁན་དེ་ནང་ནས་ད་ཨ་རི་གི་ཆབ་སྲིད་ཀྱི་ཐོག་ནས་བོད་དོན་རྒྱབ་སྐྱོར་བྱེད་མཁན་གྱི་ད་ཁོ་རང་བྱུང་རིམ་ནང་ལོགས་ལ་བལྟས་པ་ཡིན་ན་གལ་ཆེ་ཡ་ཅིག་ཆགས་བསྡད་ཀྱི་འདུག་ཨ་རིའི་གྲོས་ཚོགས་ད་སེ་ནེ་ཊི་རེད་བ། ལྕམ་སྐུ་ཌའི་ནི་ཧྥ་སེན་མཆོག་སྐུ་གཤེགས་པ་དེ་ང་ཚོ་མྱ་ངན་གུས་འདུད་ཅིག་ཁུར་ཡོད་རེད། རྩ་བའི་ང་ཚོ་ད་རྒྱབ་སྐྱོར་བྱེད་མཁན་ད་མི་མང་དཀྱུས་མ་ནང་ལོགས་ལ་ཡོད་རེད། མཐོ་རིམ་མི་སྣ་ནང་ལོགས་ལ་ཡོད་རེད། ཤེས་ཡོན་ཅན་ནང་ལོགས་ལ་ཡོད་རེད། ཆབ་སྲིད་པའི་ནང་ལོགས་ལ་ཡོད་རེད། དེ་འདི་སྤྱི་ཚོགས་འདྲ་མིན་ནང་ལོགས་ལ་ད་རྒྱབ་སྐྱོར་བྱེད་མཁན་མང་པོ་ཅིག་ཡོད་རེད། ཁ་ཤས་དངོས་སུ་ཐོན་ནས་རྒྱབ་སྐྱོར་གནང་དགོས་རེད། ཁ་ཤས་འོང་ཁོ་རྒྱབ་འདི་ལས་མ་ཐོན་ན་ཡང་གང་ལྟར་ཅིག་དངོས་སུ་རྒྱབ་ལོགས་ནས་ཁོ་ཅིག་དམིགས་བསལ་གྱི་ད་ནུས་པ་ཆེན་པོ་ཐོན་ཐུབ་མཁན་དེ་འདྲ་ཡོད་རེད། དེ་ནི་ད་ཁོ་ཚོ་དེ་ང་ཚོ་དངོས་སུ་མར་འདི་ལ་ཐོན་ནས་རྒྱབ་སྐྱོར་བྱེད་མཁན་གྱི་གྲས་ཅིག་ཡིན་དུས། དེ་ཡང་གནད་ཡོད་མི་སྣ་ཅིག་ཡིན་དུས། དེ་ཡང་ང་ཚོ་ག་ལོ་རེད། བཀའ་དྲིན་རྗེས་དྲན་ཟེར་ན་མི་འདུག་སོ་སོ་ལ་ད་ཅིག་དྲིན་གཞལ་བ་ལ་དྲིན་གཟོ་བ་ཟེར་ན་མི་འདུག་དྲིན་གསོ་བ་ཟེར་ན་མི་འདུག་དེ་འདྲས་ཀྱི་ང་ཚོ་ཅིག་མྱ་ངན་གུས་འདུད་ཞུ་ཐུབ་པ་དེ་ཡང་ཡག་པོ་བྱུང་རེད་བསམ་གྱི་འདུག་དེ་ཡིན་དུས་སྤྱིར་བཏང་གི་ད་གནའ་སྔ་མོ་འདྲ་ཡིན་ན་ཅིག་ལུང་ཁོངས་སོ་སོ་དང་སོ་སོ་གི་ཅིག་གྲོང་སྡེ་སོ་སོ་གི་དཔོན་དང་ཨ་ནི་ཁོ་དེ་འདྲས་ཀྱི་གནས་བསྡད་ཀྱི་ཡོད་རེད། ད་དེང་སང་གི་སྤྱི་ཚོགས་དུས་རབས་21ནང་ལོགས་སླེབས་ཡོང་དུས་སྤྱི་ཚོགས་ཚང་མ་གོ་ལ་གཅིག་གྱུར་གྱི་འདུ་ཤེས་སླེབས་ཡོང་གི་ཡོད་རེད། གཅིག་གཅིག་ལ་བརྟེན་དགོས་ཡ། གཅིག་གཅིག་གི་རྒྱབ་སྐྱོར་བྱེད་དགོས་ཡ། གཅིག་གཅིག་གི་མཐུན་ལམ་འཚོལ་དགོས་ཡ་གི་དེ་འདྲའི་གནས་བབ་ཆགས་བསྡད་དུས་ང་རང་ཚོ་གི་བོད་ཀྱི་རྩ་དོན་ཡིན་ན་ཡང་ཁོ་གོ་སྐབས་དང་སྡིངས་ཆ་དེའི་ཐོག་ལ་སླེབས་ཐུབ་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་དེ་འདྲའི་གི་ཐོག་ནས་ང་ཚོ་རྒྱབ་སྐྱོར་བྱེད་ཡ་ལ་ཁོ་རང་ཚོ་ངོས་ནས་ཐུགས་སྣང་གནང་བ། ང་རང་ཚོ་གི་སྐབས་དང་དུས་ལ་རྒྱབ་སྐྱོར་བྱེད་མཁན་ཚོར་ཐུབ་པ་དེ་ཡང་ཞེ་པོ་ཅིག་གལ་ཆེན་པོ་ཡིན་དུས་ང་ཚོ་མ་འོངས་པ་ཡིན་ན་ཡང་དེ་ཚོ་ང་ཚོ་རྒྱུ་མཚན་དེ་ཚོ་ལ་བསམ་བློ་བཏང་ནས་ཨ་ནི་ང་ཚོ་ བོད་དོན་ཐོག་ལ་རྒྱབ་སྐྱོར་འཚོལ་ཡ་དང་། ཨ་ནི་བོད་དོན་རྒྱབ་སྐྱོར་བྱེད་མཁན་རྣམ་པ་ཡིན་ན་ཡང་ང་ཚོ་བཀའ་དྲིན་བསམ་ཤེས་ཞུ་ཐུབ་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་ཟེར་ནས་དེ་མཇུག་སྐྱོང་འདྲ་བོ་ཅིག་ཞུ་ན་བསམ་སོང་། ཨ་ནི་དེ་ག་ནང་བཞིན་གྱི་ད་ང་ཚོ་གལ་ཆེ་གཅིག་དེ་བོད་ནང་གི་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་དེ་གཏན་འབེབས་བྱེད་ཐུབ་ཡོད་རེད། དེ་ཡིན་དུས་གཙོ་བོ་ད་ང་ཚོ་གི་སེམས་པ་བཞག་ས་འདྲ་མ་སོང་ན་ང་ཚོ་བོད་ནང་གི་བོད་མི་གི་གནས་སྟངས་དང་བོད་ནང་གི་བོད་མི་གི་བདེ་སྡུག་དང་བོད་ནང་གི་བོད་མི་གི་ཆབ་སྲིད་ཀྱི་གནས་སྟངས་ཐོག་ལ་ང་ཚོ་དོ་སྣང་གནང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་རེད། དེ་ནི་ང་རང་ཚོ་ཆབ་སྲིད་ཀྱི་སྒྲིག་འཛུགས་ཆགས་བསྡད་རེད། སྐྱབས་བཅོལ་བའི་གི་གནས་བབ་ཆགས་བསྡད་རེད། དེ་དང་མཉམ་དུ་བོད་ནང་གི་བོད་མི་གི་བསམ་བློ་རྟོགས་ཐུབ་ཡ། བོད་ནང་གི་བོད་མི་གི་བསམ་བློ་རྟོགས་ཐུབ་པ་དང་མཉམ་དུ་ཨ་ནི་དེ་ལས་ཁ་ཡོད་ལག་ཡོད་ཀྱི་ང་ཚོ་རྒྱལ་སྤྱིའི་སྤྱི་ཚོགས་ལ་ཡིན་ན་འདྲ། དངོས་ཡོད་ཀྱི་ང་རང་ཚོ་ངོས་ནས་འདུ་ཤེས་འཁྱེར་སྟངས་ཡིན་ན་འདྲ། དེ་ཚོ་དེ་དགོངས་པ་བཞེས་ཐུབ་དགོས་གལ་ཆེན་པོ་ཞེ་པོ་ཆགས་བསྡད་དེ། ང་ཚོ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་དེ་གཏན་འབེབས་བྱེད་ཐུབ་པ་དེ་ཡང་ཡག་པོ་ཞེ་པོ་བྱུང་ཡོད་རེད་བསམ་གྱི་ཡོད། ཨ་ནི་ད་ག་ནང་བཞིན་གྱི་ད་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་དེ་ཡང་ད་ཕྱི་ལོ་2008ནས་བཟུང་ད་ལྟ་བར་དུ་ང་ཚོ་གྲོས་ཚོགས་ནང་ལོགས་ལ་ཁུར་ཡོང་དགོས་པ་རེད། དེའི་ཐོག་ནས་བོད་ནང་གི་ཆབ་སྲིད་ཀྱི་རྒྱ་ནག་གཞུང་གི་ཆབ་སྲིད་ཀྱི་ལངས་ཕྱོགས་དེ་གསལ་པོ་ཆགས་དགོས་པ་རེད། ཨ་ནི་ད་ག་ནང་བཞིན་གྱི་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ཐོག་ནས་བོད་དོན་ལ་རྒྱབ་སྐྱོར་ག་འདྲས་གནང་དགོས་ཡོད་མེད་གནས་ཚད་དེ་གསལ་པོ་ཆགས་དགོས་པ་རེད། དེ་དང་མཉམ་དུ་རྒྱ་ནག་གི་འགོ་ཁྲིད་ཚོ་གིས་བོད་ནང་གི་ཆབ་སྲིད་ཀྱི་སྲིད་བྱུས་ཟིན་ཐོ་དེ་ལ་འགྱུར་བ་ག་འདྲས་གཏང་དགོས་ཡོད་མེད་ང་ཚོ་གྲོས་ཆོད་རིམ་པ་བཞག་དགོས་པ་རེད། དེ་ཡིན་དུས་དེ་ཚོ་ཐོག་ལ་ཡང་ང་ཚོ་གི་དགོངས་པ་བཞེས་ནས་ཨ་ནི་ང་ཚོ་བགྲོ་གླེང་གི་ཆ་ཤས་ལེན་མཐའ་མ་གཏན་འབེབས་བྱེད་ཐུབ་པ་དེ་ཡང་ཡག་པོ་ཞེ་པོ་བྱུང་ཡོད་རེད་ཟེར་ནས་དེ་གཅིག་ཞུ་ཡ་ཡིན། ཨ་ནི་ད་ག་ནང་བཞིན་གྱི་ད་ནང་ཞོགས་པ་ད་སྐར་རྟགས་ཅན་གྱི་དྲི་བ་གཅིག་ང་ཚོ་ད་ཕལ་ཆེར་སྐབས་17གྱི་གྲོས་ཚོགས་ནང་ལོགས་ལ་ཕལ་ཆེར་སྐར་རྟགས་ཅན་གྱི་དྲི་བ་དང་པོ་ཆགས་བསྡད་ཀྱི་རེད། ད་ལོ་གཉིས་དང་ཕྱེད་ཀ་རྫོགས་ཀྱི་ཡོད་རེད། དེ་ཡིན་དུས་དྲི་བ་གཏོང་ཡ་བརྒྱུད་ལམ་མང་པོ་ཞེ་པོ་ཅིག་རེད། ད་དེ་ཚོ་དེ་སྤྱི་འཐུས་རྣམ་པ་གིས་དགོངས་པ་བཞེས་ཀྱི་མི་འདུག་ཟེར་ན་ནི་ཏག་ཏག་བསྡད་ཀྱི་ཡོད་རྒྱུ་མ་རེད། དེ་ཡིན་ན་ཡང་ད་ང་ཚོ་ཚོགས་འདུ་འགྲོ་ལས་དོན་བྱེད་ཕྱོགས་ནང་གི་སྒྲིག་གཞི་ནང་ལོགས་ལ་སོ་སོ་ངོས་ནས་ཕ་གིར་མཁྱེན་ཐུབ་ཡ་གི་གོ་སྐབས་ག་ཚད་འདུག་དེ་ལྟ་ཐུབ་དགོས་དེ་གལ་ཆེན་པོ་རེད་ཤག་རྟག་པར་ལས་རིམ་རྣམ་གཞག་ཐོག་ལ་ཅིག་གསུང་མ་བསྡད་པ་བྱས་ནས་གང་ལྟར་ཕ་གིར་བརྒྱུད་ལམ་མང་པོ་ཞེ་པོ་ཅིག་རེད། ཚོགས་འདུ་འགྲོ་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་ནང་ལོགས་ལ། དེ་འདི་ཚོ་ཚང་མ་ང་ཚོ་བེད་སྤྱོད་གཏོང་ཐུབ་ཀྱི་ཡོད་མ་རེད་ད། དེ་འདི་མ་འོངས་པ་དེ་ཚོ་ཐོག་ལ་དགོངས་པ་བཞེས་ནས་བེད་སྤྱོད་གཏོང་ཐུབ་དགོས་དེ་གལ་ཆེན་པོ་རེད་ཤག་ཟེར་ནས་དེ་གཅིག་ཞུ་ཡ་ཡིན། ཨ་ནི་དེ་ག་ནང་བཞིན་གྱི་ད་ང་ཚོ་དེ་ལས་ཉིན་མང་ཆེ་དེ་རྩིས་ལོ་2022-23ལོའི་གི་ལྷན་ཁང་ཆེ་ཁག་བདུན་གྱི་ཁྱབ་ཁོངས་ལས་བྱེད་དང་བཅས་པའི་གི་ཁྱབ་ཁོངས་ཀྱི་ད་ལས་ཁུངས་ཆ་ཚང་བཅས་པའི་གི་ད་ང་ཚོ་ལས་བསྡོམས་དེ་ཆགས་བསྡད་ཡོད་རེད། དེའི་ཐོག་ལ་ལས་བསྡོམས་བརྒྱད་པའི་ཐོག་ལ་སྤྱི་འཐུས་རྒྱུན་ལས་ཀྱི་ཞིབ་འཇུག་བྱས་པའི་སྙན་ཐོ་དེ་ང་ཚོ་དེ་རིང་བསྣམས་ཡོད་རེད། ད་ལས་བསྡོམས་ད་ལས་ཉིན་མང་བ་ཅིག་ང་ཚོ་ལས་བསྡོམས་དེ་དག་གི་ཐོག་ལ་ཨ་ནི་བཏང་ཡོད་རེད། རྩ་བའི་བྱས་པ་ཡིན་ན་ད་ང་ཚོ་གྲོས་ཚོགས་ཚོགས་དུས་དྲུག་པ་འདི་ད་འདས་པའི་ལོའི་ནང་ལོགས་ལ་ང་ཚོ་ཉི་མ་གསུམ་འདྲ་བ་ཅིག་ཚོགས་ཡོད་རེད། ཨ་ནི་དེ་རིང་ང་ཚོ་ཉི་མ་བཞི་ཚོགས་ཡོད་རེད། རྩ་བའི་ང་ཚོ་ནམ་རྒྱུན་བཤད་སྲོལ་ལ་ད་སྔོན་རྩིས་གྲོས་ཚོགས་དང་ལས་བསྡོམས་གྲོས་ཚོགས་ཟེར་ནས་བཤད་དགོས་རེད། དེ་འདི་ལས་བསྡོམས་གྲོས་ཚོགས་སྐབས་སུ་ང་ཚོ་ནམ་རྒྱུན་རྒྱུན་ལྡན་འདྲ་བ་ཡིན་ན་ཉི་མ་ལས་ཉིན་དགུ་10དེ་འདྲའི་འདྲ་བ་ཅིག་གཏན་འབེབས་བྱེད་དགོས་རེད། ད་དེ་རིང་ང་ཚོ་གནས་བབ་ཅིག་གི་ཐོག་ནས་ལས་ཉིན་བདུན་འདྲ་བ་ཅིག་དེ་འདྲ་ཆགས་ཡོད་རེད། དེ་འདི་ནི་བཀུར་འོས་སྤྱི་འཐུས་རྣམ་པ་གིས་འོང་གི་བགྲོ་གླེང་ཆ་ཤས་བཞེས་ཕྱོགས་དེ་ཚོ་ལས་ང་ཚོ་ཅིག་སྟངས་འཛིན་གནང་དགོས་ཡ་གི་དེ་འདྲའི་གནས་བབ་དེ་ཚོ་བྱུང་སོང་སྟེ། དགོངས་འགལ་མེད་པ་བྱེད་ཟེར་ཞུ་ཡ་ཡིན། ད་ང་ཚོ་ལས་རིམ་འདི་ཚར་དགོས་དགོས་པ་རེད། ཚར་དགོས་དུས་འོང་དེ་ཚོ་སྟངས་འཛིན་མ་བྱས་ན་འོང་འགྲིག་གི་མི་འདུག་དེ་འདི་སྤྱི་ཡོངས་ཀྱི་བསམ་བློ་མཐུན་པ་ཐོག་ནས་འགྲོ་དགོས་དུས་དེ་ཚོ་གི་ཐོག་ལས་དགོངས་པ་བཞེས་རོགས་གནང་ཟེར་ཞུ་ཡ་ཡིན། ཨ་ནི་སྤྱི་ཡོངས་ཀྱི་ད་ང་ཚོ་ལས་བསྡོམས་ཀྱི་ཐོག་ལ་བགྲོ་གླེང་དང་ལན་འདེབས་གསལ་བཤད་དེའི་ཐོག་ནས་ད་ང་ཚོ་མཁྱེན་ཐུབ་ཡ་དེ་ད་བོད་མིའི་སྤྱི་ཚོགས་ཀྱི་བདེ་དོན་གཟིགས་སྐྱོང་གནས་བབ་དེ་ག་འདྲས་འདུག་ཨ་ནི་དེ་ག་ནང་བཞིན་འཛིན་སྐྱོང་ལས་ཁུངས་དབུས་དང་ས་གནས་ཀྱི་ལས་ཁུངས་ཀྱི་འཛིན་སྐྱོང་གི་ལས་དོན་གནང་ཕྱོགས་ག་འདྲས་འདུག་ཨ་ནི་དེ་ག་ནང་བཞིན་གྱི་བོད་མིའི་བདེ་དོན་འཐབ་རྩོད་ཀྱི་ཐོག་ལ་ཨ་ནི་ལས་འགུལ་ག་རེ་སྤེལ་གྱི་འདུག་ཟེར་ཡ་སྦྱོར་བ་ལས་དོན་ག་འདྲས་གནང་གི་འདུག་དེ་ཚོ་གསུམ་ནས་ང་ཚོ་མཁྱེན་ཐུབ་ཡ་ཅིག་རེད་ད། དེ་ཡིན་དུས་དེ་ཚོ་ཐོག་ལ་ཨ་ནི་བཀུར་འོས་སྤྱི་འཐུས་རྣམ་པ་གི་དགོངས་ཚུལ་དང་ཨ་ནི་ཅིག་དོགས་འདྲི་དང་ཨ་ནི་དེ་ག་ནང་བཞིན་གྱི་ཅིག་ལས་སྤེལ་ཉེན་འགོག་གི་དགོངས་ཚུལ་སྤུངས་ཡོད་རེད། ཨ་ནི་དེ་ག་ནང་བཞིན་འཛིན་སྐྱོང་བཀའ་ཤག་གི་ཐོག་ནས་ཡིན་ན་ཡང་ལས་འཆར་གྱི་སྲིད་བྱུས་ཟིན་སྟངས་དང་ལས་འཆར་བཏིང་སྟངས་དང་འཆར་གཞི་དང་ཨ་ནི་དེའི་ཐོག་ནས་གསལ་བཤད་ཕེབས་ཡོད་རེད། དེ་ནི་དེ་འདྲའི་ཐོག་ནས་མ་འོངས་པ་ང་ཚོ་འཛིན་སྐྱོང་གི་ལས་དོན་བྱེད་ཕྱོགས་ལ་ཡིན་ན་ཏན་ཏན་གྱི་ཐུགས་ཕན་གསོས་ཡོད་རེད་བསམ་གྱི་འདུག་ཨ་ནི་དེ་ག་ནང་བཞིན་གྱི་ད་གལ་ཆེ་གི་ཕྱག་ལས་གནང་མཁན་དེ་ང་ཚོ་སྲིད་བྱུས་ལས་བྱེད་པ་ཆགས་བསྡད་ཀྱི་རེད། ལས་བྱེད་རྣམ་པ་ཡིན་ན་ཡང་ཐུགས་སྣང་གནང་དགོས་རེད་གྲོས་ཚོགས་ལ། དེ་ཡིན་དུས་དེ་འདྲས་ཀྱི་བགྲོ་གླེང་དང་གསལ་བཤད་ལན་འདེབས་ཀྱི་ཐོག་ནས་ཀྱི་མ་འོངས་པ་ལས་དོན་བྱེད་ཕྱོགས་དེ་ཚོ་ཚགས་ཚུད་རུ་ཡོང་ཡ་ལ་ཏན་ཏན་གྱི་ཕན་ཐོགས་ཆེན་པོ་བྱུང་ཡོད་རེད་ཞུ་གི་ཡིན། དེ་ཁ་ཚིག་འོང་ཁ་ཤས་དགོངས་ཚུལ་དེ་འདུག་གྲོས་ཚོགས་ཀྱི་ལས་དོན་ཁག་ཁག་འཛིན་སྐྱོང་གི་ལས་དོན་ཁག་ཁག་འདྲ་བོ་དེ་འདྲའི་བསམ་བློ་གཏོང་མཁན་འདུག་རྩ་བའི་ང་ཚོ་དམངས་གཙོའི་ཀ་བ་གསུམ་གྱི་ལས་དོན་བྱེད་ཕྱོགས་དེ་ལྗིད་མཉམ་སྟངས་འཛིན་གྱི་ཡོད་རེད། ལྷག་པར་དུ་གྲོས་ཚོགས་དང་བཀའ་ཤག་གཉིས་ཀྱི་ལས་དོན་དེ་ཉི་མ་ཉི་མ་འབྲེལ་བ་ཡོད་རེད། གྲོས་ཚོགས་ཀྱི་ལས་དོན་དེ་ལ་བཀའ་ཤག་གི་མཐུན་འགྱུར་མེད་ན་ཡོང་མ་ཐུབ་པའི་གནས་སྟངས་ཆགས་བསྡད་རེད། བཀའ་ཤག་གི་ལས་དོན་ལ་ཡང་གྲོས་ཚོགས་ཀྱི་ཐག་གཅོད་མེད་པ་ཡིན་ན་འགྲོ་མ་ཐུབ་པའི་གནས་སྟངས་ཆགས་ཀྱི་ཡོད་རེད། དཔེར་ན་སྒོར་མོ་གཅིག་ཡིན་ན་ཡང་གྲོས་ཚོགས་ཀྱི་བཀའ་འཁྲོལ་ཐོབ་དགོས་རེད། ཡང་ན་རྒྱུན་ལས་ཀྱི་ཐོག་ནས་བཀའ་འཁྲོལ་ཐོབ་དགོས་རེད་བ། དེ་འདི་ལས་འཆར་རྩོམ་དགོས་རེད་བ། དེ་འདི་གང་ལྟར་ལག་པ་གཉིས་འདྲ་བོ་ཆགས་བསྡད་རེད། དེ་འདི་མ་འོངས་པ་ག་རེ་སུའི་སྡིངས་ཆ་ག་བ་ཡིན་ན་བཀའ་མོལ་གསུང་བ་ཡིན་ན་ཡང་གང་ལྟར་གྲོས་ཚོགས་དང་ཅིག་འཛིན་སྐྱོང་ལ་ཅིག་བསམ་ཚུལ་མ་ཆགས་པ་བྱེད་ཐུབ་དགོས་ཡ་དེ་དངོས་ཡོད་གང་ཡིན་པ་དེ་གསུང་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཟེར་ནས་དེ་འདྲས་ཅིག་ཞུ་ཡ་ཡིན། ཨ་ནི་དེ་ག་ནང་བཞིན་གྱི་ད་མང་པོ་ཞུ་བསྡད་ནའང་ང་ཚོ་དུས་ཚོད་དེ་རྣམ་པ་ཚོ་ལ་ཅིག་དུས་ཚོད་ཐུང་རུ་གཏོང་རོགས་བྱས་ནས་འདི་ནས་མང་པོ་ཞུ་བསྡད་ནའང་ཏག་ཏག་ཅིག་བསྡད་ཀྱི་མི་འདུག་དེ་ཡིན་དུས་ཨ་ནི་ཅིག་ལས་རིམ་ནང་ལོགས་ལ་ཆ་ཤས་བཞེས་ཕྱོགས་འདྲ་བ་ཡིན་ན་ཏོག་ཙམ་ཡར་རྒྱས་ཡོང་གི་རེད་བསམ་སོང་སྟེ། ཞེ་པོ་ཅིག་ཏག་ཏག་བསྔགས་བརྗོད་ཞུ་ཐུབ་ཡག་གི་ཡར་རྒྱས་དེ་ཡོང་གི་མི་འདུག་དེ་དངོས་གནས་ཀྱི་ཏོག་ཙམ་དགོངས་པ་བཞེས་དགོས་ཆགས་བསྡད་ཀྱི་འདུག་དེ་ཡིན་དུས་གྲོས་ཚོགས་ནང་ལོགས་ལ་ཅིག་བཀའ་མོལ་གསུང་ཕྱོགས་ཡིན་ན་ཡང་ཅིག་ཚོད་དཔག་དེ་འདྲས་ཀྱི་རྣམ་པ་ཤུགས་ཆེན་པོ་ཡོང་འདུག་འཛིན་སྐྱོང་གི་ཐོག་ནས་ཡིན་ན་ཡང་ཅིག་ཁུངས་འཕེར་ར་སྤྲོད་ཁུར་ཤོག་ཟེར་ཏེ་རྟག་པར་ཡང་སེ་ཡང་སེ་གསུངས་བསྡད་ཀྱི་འདུག་བ། རྩ་བའི་ང་ཚོ་གྲོས་ཚོགས་ནང་ལོགས་ལ་ཚོགས་འདུའི་འགྲོ་ལུགས་ལས་དོན་བྱེད་ཕྱོགས་སྒྲིག་གཞི་ནང་ལོགས་ལ་མིང་འབོད་ཞུ་མི་ཆོག་པའི་ཅིག་ཡོད་རེད། གྲོས་ཚོགས་ཀྱི་ཚོགས་མི་རྣམ་པ། གྲོས་ཚོགས་ཀྱི་ཚོགས་མི་རྣམ་པ་ཟེར་ཏེ་འཛིན་སྐྱོང་དང་བཀའ་ཤག་གཉིས་ཀ་འཛིན་སྐྱོང་བཀའ་ཤག་དང་གྲོས་ཚོགས་འཐུས་མི་ཚང་མ་ཚུད་ཀྱི་ཡོད་རེད། དེ་ག་ནང་བཞིན་གྱི་ཟུར་ཉན་ཡོད་ན་ཟུར་ཉན་རྣམ་པ། དེ་ག་ནང་བཞིན་ལས་བྱེད་ཟེར་དེ་གསུམ་རེད། རྩ་བ་ཉིད་ནས་མིང་འབོད་ཞུ་མི་ཆོག་པ་མ་རེད། འོ་ཚོགས་གཙོ་ལ་བཀའ་འཁྲོལ་ཞུས་ནས་མིང་འབོད་ཞུ་ཆོག་གི་རེད། དེ་འདྲས་ཀྱི་ཐོག་ནས་འོ་ཁ་གསལ་པོ་བཟོ་དགོས་ཡ་གི་གནས་བབ་ཆགས་ཀྱི་ཡིན་ན་འོ་དེ་འདྲས་ཀྱི་གོ་སྐབས་དེ་ལེན་ཆོག་གི་རེད། དེ་ཡིན་དུས་མ་འོངས་པ་དེ་ཚོ་ཐོག་ལ་ཡིན་ན་ཡང་ཅིག་དགོངས་ཚུལ་གསུངས་འོང་དུས་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་ཟེར་ནས་དེ་གཅིག་ཞུ་ཡ་ཡིན། དེ་ག་ནང་བཞིན་གྱི་ད་ང་ཚོ་འཛིན་སྐྱོང་གི་ལས་དོན་བྱེད་ཕྱོགས་ཀྱི་ཐོག་ནས་ཡིན་ན་ཡང་རྩ་བའི་ད་ལྟ་བར་དུ་ད་ཡག་ཐག་ཆོད་ཡོད་རེད། ད་ངའི་བསམ་ཚུལ་ཙམ་ཡིན། ད་མ་འོངས་པ་ཡིན་ན་ཡང་ཁོ་དབུས་དང་ས་གནས་ཀྱི་ལས་དོན་བྱེད་ཕྱོགས། དབུས་ལ་ཡིན་ན་ད་ང་ཚོ་ལྷན་ཁང་ཆེ་ཁག་བདུན་ཡོད་རེད། ཆེ་ཁག་བདུན་གྱི་ལས་དོན་བྱེད་ཕྱོགས་མ་འདྲ་བ་མ་འདྲ་བ་མ་འདྲ་བ་ཡོད་རེད། ས་གནས་ལ་གལ་ཏེ་སྲིད་པ་ཁོ་ལས་འགན་དེ་འདྲས་ཀྱི་ཅིག་གནང་དགོས་པ་ཡིན་ན་དབུས་ག་བ་འབྲེལ་བ་ཆགས་ཀྱི་འདུག་གནས་སྟངས་ག་བ་ཆགས་ཀྱི་འདུག་དེ་ཚོ་དེ་དངོས་གནས་ཀྱི་ད་ཅིག་ལམ་སྟོན་གསལ་པོ་ཡོད་པ་ཡིན་ན་འོ་ང་རང་ཚོ་ངོས་ནས་ཅིག་བར་དུ་ལ་འཁྲུག་མི་ཐེབས་པའི་གནས་སྟངས་ཅིག་ཆགས་ཀྱི་འདུག་བ། དེ་འདི་ང་ཚོ་བར་དུ་ལ་འོ་འཁྲུག་འདྲ་ཐེབས་ཡོང་དུས་ཅིག་གཞི་རྒྱ་དེ་བསམ་བློ་དེ་སོང་གི་ཅིག་རྣམ་རྟོག་དེ་ཤུགས་ཆེ་རུ་ཆགས། ཨ་ནི་སྤྱི་ཡོངས་ཀྱི་བཟང་སྤྱོད་དང་དེ་ཚོ་དེ་ཞེ་པོ་ཅིག་བསམ་བློ་གཏོང་མ་ཐུབ་དུས་འོ་ཅིག་སོ་སོ་སྒེར་གྱི་ཅིག་བསམ་ཚུལ་དེ་གཙོ་བོ་འདྲ་བརྩི་ཡོང་དུས་དེ་ང་ཚོ་སྤྱི་ཚོགས་དང་ང་ཚོ་གྲོས་ཚོགས་ར་བ་ནང་ལོགས་ལ་དཀའ་ངལ་དེ་ཡོང་བསྡད་ཀྱི་འདུག་དེ་ཡིན་དུས་ད་ས་གནས་ཀྱི་ལས་བྱེད་ཡིན་ན་འདྲ། དབུས་ཀྱི་ལས་བྱེད་ཡིན་ན་འདྲ། གང་ལྟར་དངོས་གནས་ཀྱི་ད་ཅིག་འགྲོ་སྟངས་དེ་ཚད་དང་ལྡན་པ་ཅིག་ཡོང་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཞུ་གི་ཡིན། དེ་ག་ནང་བཞིན་གྱི་ཅིག་སྤྱི་འཐུས་གཅིག་ལ་གནས་ཚུལ་ཞུ་ཡ་དང་གང་ལྟར་གྲོས་ཚོགས་ནང་གསུང་དགོས་པ་ཡིན་ན་དེ་ཡང་རྒྱུ་མཚན་ཁུངས་ལུང་དང་ལྡན་པའི་ཐོག་ནས་ཅིག་གསལ་པོ་བྱས་ནས། དེ་ནི་འདི་ལ་གསུང་མཁན་ཡིན་ན་ཡང་ཁོ་རྒྱུ་མཚན་ཁུངས་ལུང་དང་ལྡན་པའི་ཐོག་ནས་གསུང་བ་ཡིན་ན་ནི་ང་ཚོ་གནས་ཚུལ་དེ་ཁོ་གསལ་པོ་ཆགས་ཀྱི་རེད་པ། དེ་ལ་ཁོ་དེ་ལ་སྒྲོ་བཏགས་ཡ་དང་སྐུར་འདེབས་དང་ཨ་ནི་དེ་འདྲས་ཀྱི་རྣམ་པ་དེ་ཡོང་གི་མ་རེད་པ། དེ་འདི་མ་འོངས་པ་གྲོས་ཚོགས་ནང་ལོགས་ལ་ཆ་ཤས་བཞེས་ཕྱོགས་ཀྱི་ཐོག་ནས་ཚོགས་མི་སྤྱི་ཡོངས་ཀྱི་ཐོག་ནས་དགོངས་པ་བཞེས་ཐུབ་དགོས་ཡ་གཅིག་དང་། ཨ་ནི་དེ་ག་ནང་བཞིན་གྱི་ད་ང་ཚོ་གྲོས་ཚོགས་ཀྱི་སྡིངས་ཆ་འདི་གཙོ་བོ་བོད་སྤྱི་པ་ཟེར་ན་མི་འདུག་བོད་མི་ས་ཡ་དྲུག་གི་བདེ་དོན་གྱི་གནས་བབ་དང་འབྲེལ་བ་ཆགས་ཀྱི་ཡོད་རེད། དེ་ནང་གླེང་སློང་ག་རེ་གནང་བ་ཡིན་ན་ཡང་བོད་སྤྱི་པའི་གི་ཆེད་དུ་ཀྱི་རྩ་དོན་ཡིན་ན་འདྲ། འཛིན་སྐྱོང་ཡིན་ན་འདྲ། ལས་དོན་ག་རེ་གི་ཐོག་ལ་ཡིན་ན་ཡང་ཐུགས་ཕན་གསོས་པ་ཅིག་ཡོང་ཐུབ་ཡག་གི་དགོངས་པ་བཞེས་ཐུབ་དགོས་དེ་གལ་ཆེན་པོ་རེད་ཤག་གྲོས་ཚོགས་ནང་ལོགས་ལ་ཀྱི་སོ་སོ་ངོས་ནས་ཀྱི་རྣམ་འགྱུར་དང་བློ་ཁོག་འདྲ་བོ་དེ་འདྲའི་ངོམ་ས་དེ་མ་རེད། མི་ཟེར་དེ་ཀྱི་སོ་སོ་གི་གནས་བབ་ཅིག་ལ་ཐུག་པ་ཡིན་ན་སུ་ལ་ཡིན་ན་ཡང་ཀྱི་བསམ་བློ་ཅིག་གཏོང་ས་ཡོད་རེད་བ། གྲོས་ཚོགས་ནང་ལོགས་ལ་གཙོ་བོ་སོ་སོ་གི་རྣམ་དཔྱོད་བསྟན་ས་རེད། བློ་གྲོས་བསྟན་ས་ཆགས་བསྡད་ཀྱི་རེད། རྒྱུ་མཚན་བསྟན་ས་ཆགས་ཀྱི་ཡོད་རེད། འཛིན་སྐྱོང་ལ་ཡིན་ན་ཐུགས་ཕན་གསོས་ཀྱི་རེད། སྤྱི་ཚོགས་ལ་ཡིན་ན་ཐུགས་ཕན་གསོས་ཀྱི་རེད། སྒེར་སོ་སོ་ངོས་ནས་ཡིན་ན་ཡང་ཁོ་ལས་དོན་བྱེད་པའི་རིང་ལ་ཁོ་དེ་འདྲས་ཅིག་བྱེད་ཡོད་བསམ་བསམ་གྱི་སོ་སོ་བག་ཆགས་བཟང་པོ་ཅིག་ཡག་གི་རེད་བ། དེ་འདི་ཚོ་ཐོག་ལ་མ་འོངས་པ་ང་ཚོ་ཅིག་དགོངས་པ་རྒྱ་ཆེ་ས་ནས་བཞེས་ཐུབ་དགོས་དེ་གལ་ཆེན་པོ་རེད་ཤག་ཨ་ནི་དེ་རིང་ང་ཚོ་གྲོས་ཚོགས་ཚོགས་དུས་དྲུག་པའི་ཐོག་ལ་བཀུར་འོས་སྤྱི་འཐུས་རྣམ་པ་གི་དགོངས་ཚུལ་གསུངས་པ་རེད། ཨ་ནི་དེ་ག་རང་བཞིན་འཛིན་སྐྱོང་གི་ཐོག་ནས་ལན་འདེབས་གསལ་བཤད་རེད། སྤྱི་ཡོངས་ཀྱི་ཐོག་ནས་ལས་དོན་དེ་ཡག་པོ་ཅིག་འགྲོ་སོང་། དེ་ཡིན་དུས་བཀུར་འོས་སྤྱི་འཐུས་རྣམ་པ་རེད། འཛིན་སྐྱོང་ཚོགས་མི་ལོགས་ལ་ཡ་ཚོགས་གཙོ་གཉིས་ཀྱི་ངོས་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་དེ་ག་ནང་བཞིན་གྱི་ད་ང་ཚོ་ཚོགས་དུས་དྲུག་པ་མཇུག་སྐྱོང་གི་སྐབས་སུ་གཙོ་བོ་ད་ང་ཚོ་ཚོགས་དྲུང་ལས་ཁུངས་ཀྱི་ད་ཚོགས་དྲུང་གཙོས་པའི་ད་ལས་བྱེད་ཆགས་བསྡད་ཡོད་རེད། ད་སྔོན་མ་དེ་འདྲའི་གསུང་སྲོལ་ཅིག་ཡོད་རེད། རྡ་རམ་ས་ལ་ལ་ད་གྲོས་ཚོགས་ཚུགས་པའི་གི་དུས་ཚོད་ལ་ད་ཚོགས་དྲུང་ལས་ཁུངས་ཀྱི་ལས་བྱེད་དེ་བྲེལ་བ་ཚ་ཤོས་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ཞོགས་པ་སྔ་པོ་ཡོང་དགོས་རེད། ཕྱི་དྲོ་ཕྱི་པོ་དེ་འདྲ་བསྡད་དགོས་ཀྱི་རེད། དེ་ཡིན་དུས་ཚོགས་དྲུང་གཙོས་པའི་གི་འབྲེལ་ཡོད་ལས་བྱེད་ཚང་མའི་ངོས་ནས་མཐུན་འགྱུར་དང་ལས་དོན་ཞུ་ཕྱོགས་དེ་ཚོ་ཡག་པོ་གནང་སོང་། དེ་ག་ནང་བཞིན་གྱི་བདེ་སྲུང་ལས་ཁུངས་ཀྱི་ལས་བྱེད་རྣམ་པ་ཡིན་ན་ད་ཕྱི་མི་ལྟ་རྟོག་བྱེད་ཡ་རེད། དེ་འདྲས་ཀྱི་ཐོག་ནས་ད་ཞོགས་པ་སྔ་པོ་ཆུ་ཚོད་8པ་ནས་འོ་ན་ང་ཚོ་གྲོས་ཚོགས་མ་གྲོལ་བར་སུ་ཕྱི་ནང་གཉིས་ཀ་དེ་འདྲས་བཞུགས་བསྡད་ཀྱི་རེད། དེ་ཚོ་ཐོག་ལ་ཡིན་ན་ཡང་དམིགས་བསལ་ཐུགས་རྗེ་ཆེ་ཞུ་ཡ་གཅིག་དང་། དེ་ག་ནང་བཞིན་གྱི་ གྲོས་ཚོགས་དེ་ང་ཚོ་ཐད་གཏོང་གནང་དགོས་རེད། ཕྱི་དྲིལ་སྒྲ་བརྙན་སྡེ་ཚན་གྱི་ཐོག་ནས་ཚོགས་མི་མཁྱེན་རྟོགས་ཡོང་ཐུབ་ཡས་ལ་གཙོ་བོ་ད་ཕྱི་དྲིལ་ལས་ཁུངས་ཀྱི་མཐུན་འགྱུར་ལ་བརྟེན་པ་ཡིན་དུས། ཨ་ནི་དེ་ཚོ་ལ་ཡང་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་བ་ཡིན། ཨ་ནི་དེ་ག་ནང་བཞིན་གྱི་ད་ང་ཚོ་མཚམས་མཚམས་གློག་གི་དཀའ་ངལ་དེ་ཡོང་དུས་འོ་ནོར་སྲིད་ས་ཁང་ནས་གློག་བཟོ་མཁན་དེ་ཆེད་མངགས་དེ་གཏོང་ཡག་དང་དེ་འདྲས་ཀྱི་མཐུན་འགྱུར་དེ་བཞག་གི་ཡོད་རེད། ཨ་ནི་གཅིག་ལ་ད་ང་ཚོ་ས་རཱ་ད་ལྟ་ནམ་རྒྱུན་ང་ཚོ་གྲོས་ཚོགས་ཀྱི་ལས་རིམ་ཚགས་ཤོག་ཕབ་ཡ་དེ་གཙོ་བོ་ས་རཱ་གི་སློབ་ཕྲུག་དེ་ཚོ་ཕེབས་བསྡད་ཡོད་རེད། ད་ལྟའི་དུས་ཚོད་ལ་ས་རཱ་གི་སློབ་ཕྲུག་དེ་ཚོ་ཡིག་ཚད་འཁེལ་བསྡད་ཀྱི་འདུག་དེ་ཡིན་དུས་ཨ་ནི་ཁ་སང་བཀའ་ཤག་ལ་ཡང་འབོད་སྐུལ་ཞུ་བ་གཞིར་བཟུང་གིས་ལྷན་ཁང་ཁག་ནས་ང་ཚོ་བོད་ཡིག་དྲ་སྦྲེལ་ཟེར་ན་མི་འདུག་གང་ལྟར་ལས་གཞི་དོ་ཆོད་པ་གཏོང་རོགས་གྱིས་ཟེར་དུས་ཨ་ནི་ཞུ་བ་ནང་བཞིན་གྱི་ད་འཛིན་སྐྱོང་གི་དྲུང་ཆེ་སོ་སོའི་ངོས་ནས་འདི་ང་ཚོ་ལས་གཞི་ཆེད་མངགས་བཏང་ནས་རྣམ་པ་ཚོ་ཕལ་ཆེར་མཁྱེན་གྱི་ཡོད་རེད། བཀའ་མོལ་གསུང་ཆོས་དེ་མར་ཕབ་མཁན་དེ་ད་ང་ཚོ་ལས་གཞི་ཆགས་བསྡད་ཀྱི་རེད། དེ་ཡིན་དུས་དེ་ཚོ་ཐོག་ལ་ཡིན་ན་ཡང་མཐུན་འགྱུར་ཡག་པོ་བྱུང་སོང་། དེ་ཡིན་དུས་དེ་ཚོ་གོང་དུ་ཞུས་པ་ཚང་མ་ལ་ཡང་དམིགས་བསལ་གྱི་ཚོགས་གཙོ་གཉིས་ངོས་ནས་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། ཨ་ནི་དེ་རིང་ང་ཚོ་གྲོས་ཚོགས་ཚོགས་དུས་དྲུག་པ་དེ་གྲོལ་འགྲོ་གི་རེད། ཡིན་ན་ཡང་སང་གནངས་ཨ་ནི་ཕྱི་ཚེས་18ཉིན་ང་ཚོ་གྲོས་ཚོགས་ཚོགས་དུས་བདུན་པ་དེ་ད་སྔོན་རྩིས་གྲོས་ཚོགས་ཟེར་བསྐྱར་དུ་ཚོགས་ཡག་གི་གོ་སྐབས་ཡོང་གི་ཡོད་རེད། སྐབས་དེ་དུས་ང་ཚོ་དེར་ལྷན་འཛོམས་ཡོང་གི་རེད་ཟེར་ཞུ་ཡ་ཡིན། ཨ་ནི་མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་ཐུགས་ཀྱི་དགོངས་བཞེད་ལྷུན་གྱིས་འགྲུབ་པ་དང་། ཨ་ནི་བོད་དོན་བདེན་མཐའ་མྱུར་དུ་གསལ་བའི་སྨོན་འདུན་ཞུ་ཡ་ཡིན། ཐུགས་རྗེ་གནང་།